ཡ། ཟླ་15་པ་གཡུ་ཚོགས་སྨེ་བ་ཟེར་མི་ད། གཡུ་ཚོགས་སྨེ་བ་ཟེརཝ་ད་ལུ། དེ་སྨེ་བ་འཇམ་ཏོང་ཏོ་སྦེ་འཚོལ་ཐོབ་ནི་གི་དོན་ལུ། སྐྱེས་སྨེ་འཚོལ་ཏེ་འབད་རུང་འདྲ། དེ་ལས་སྐོར་སྨེ་འཚོལ་ཏེ་འབད་རུང་འདྲ། ཨ་ནཱ་གཡུ་ཚོགས་སྨེ་བ་ཟེར་སྦུག་ལུ་དེ་འོང་པ་དེ་སྨོ་ཤིག། དཔེར་ན་དུས་ཅི་བཟུམ་ཅིག་འབད་བ་ཅིན། གནམ་ལོའི་སྨེ་བ་གཉིས་ནག་ཨིན་མེན་ན་དུས་ཅི་གི་དེ། ཨ་ནི་འབདཝ་ད་དེ་གཉིས་ནག་དེ་སྦུག་ལུ་དེ་འོང་པ་དེ་སྨོ་ཤིག། ད་ཨ་ནི་འབད་ཞིནམ་ལས་གཡུ་ཚོགས་སྨེ་བ་ཟེརཝ་ད་ལུ་གཡུ་ཚོགས་སྨེ་བ་དེ་ག་ཅི་ར་སྨོ་ཟེར། གཡུ་ཚོགས་སྨེ་བ་དེ་ལོ་གྲངས་ག་ཅི་དང་ག་ཅི་འབདཝ་ད་ར་ཕོགཔ་སྨོ་ཟེར་བ་ཅིན་ན། ཚར་གཅིག་ཟེར། སྡོམ་བྱང་ཁོ་ར་ནང་ལུ་དེ་མ་ཡིག་ཐོག་ལུ་ཡོད་མི་དེ་ང་གིས་ནཱ་ཨང་ཡིག་ནང་ཕབ་བཞག་ཅི་སྨོ་ཤིག། དེ་ནང་10་19་28་ཟེརཝ་ད་ལུ། དེ་ལས་ལོ་1་འབད་མི་ལོ་10་འབད་མི་ལོ་19་ལོ་28་དེ་ཡང་ན་སྦུག་ལུ་དེ་འོང་ཟེར། དུས་ཅི་གི་དབང་བཏངམ་ད་ལུ། དེ་ལས་37དང་46་ཟེརཝ་ད་ལུ། 37་46་དེ་ཡང་ན་སྦུག་ལུ་དེ་འོང་ཟེར། སྨེ་བ་གཉིས་ནག་ཕོག་མི་ཡང་ནི་ག་ར། དེ་ལས་55་64་73་འདུག། 55་དང་64་73་དང་82་དང་91་རྣམས་ལ་གཡུ་ཚོགས་སོ་ཟེར། 55་64་73་82་90་91་ཨ་ནི་ཚུ་ག་ར་ནཱ་སྦུག་ལུ་སྨེ་བ་གཉིས་ནག་ཕོག་མི་ཨིན་ཟེར་སྐྱེས་སྨེ་དབང་བཏངམ་ད་ལུ། དེ་ལས་ཨ་ནི་གི་རིགས་བསྒྲེས་ཏེ་གི་སྦེ་དེ་ལས་ནཱ་གཅིག་བརྒྱ་འབད་མི་སྨོ། དེ་ལས་གཅིག་བརྒྱ་དགུ་འབད་མི། ཨ་ནི་སྦེ་ལོ་དགུ་དགུ་དགུ་གི་བར་ན་ལུ་དེ་ག་ར་ནཱ་སྦུག་ལུ་ཕོག། ཨ་ནེམ་ཅིག་ཏུ་ལུ་གཡུ་ཚོགས་སྨེ་བ་ཟེར་སླབ་ཨིན། 91་རྣམས་ལ་གཡུ་ཚོགས་སོ་ཟེར། ཏེ་ཨ་ནི་འབདཝ་ད་སྐྱེས་སྨེ་འཚོལ་རུང་འདྲ་སྐོར་སྨེ་འཚོལ་རུང་འདྲ། འཚོལ་ཐངས་ག་དེ་སྦེ་འཚོལ་དགོཔ་སྨོ་ཟེར་བ་ཅིན་ཁ་ཙ་14་པ་ནང་ལུ་ཡར་སོང་མེན་ན། དབུས་ནས་གནམ་ལྕགས་རི་བོ་དང་ཟེར་སྨོ་ཤིག། ཨ་ནཱ་དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་རླུང་ལ་འཁོར། རླུང་ནས་སླར་ཡང་ནང་དུ་འཇུག་ཟེར་མི་དེ་ཨ་ནི་ཤེས་དགོ། དེ་ལས་ཨ་ནི་གི་རྟིང་མ་ཨ་ནི་སྨེ་བ་གི་གྱངས་ཁ་དེ་ཤེས་དགོ། ཨ་ནི་གྱངས་ཁ་དེ་སྨོ་ཤིག་ན་10་19་28་37་དང་46་55་དང་64་73་དང་82་དང་91་རྣམས་ལ་གཡུ་ཚོགས་སོ་ཟེར། ཨ་ནི་གཉིས་འདི་བཞིན་སྦེ་ཤེས་པ་ཅིན་དེ་ལས་ནངས་པ་ལས་སྐྱེས་སྨེ་དང་སྐོར་སྨེ་ག་ཅི་འཚོལ་དོ་འབད་རུང་འཇམ་ཟེར་ཞུ་གེ། ད་ཨ་ནི་འབད་ནི་འདི་གིས་ཏེ་ད་རིས་གཡུ་ཚོགས་ཀྱི་སྨེ་བ་དེ་ཨ་ནི་ཅིག་སྦེ་སྨོ། སྦུག་ལུ་ཕོག་མི་གི་སྨེ་བ་ཟེར་སླབ་ན་སྦུག་ལུ་ཕོག་མི་གི་སྨེ་བ་འདི་དཔེར་ན་སྐྱེས་སྨེ་འཚོལ་ནི་ཨིན་པ་ཅིན་སྦུག་གི་འདི་གནམ་ལོ་གི་སྨེ་བ་སྦེ་འདོན་འོང་། ཏེ་སྐོར་སྨེ་འཚོལ་ནི་ཨིན་པ་ཅིན་རང་རང་སོའི་སྐྱེས་སྨེ་འདི་སྦུག་གི་འདི་འདོན་འོང་། ཏེ་ཨ་ནཱ་ལས་སྦེ་དེ་ལས་ཏེ་ལོ་གྲངས་ག་དེམ་ཅིག་ནང་ཕོགཔ་བལྟཝ་ད་ལུ་དེ་ལས་ཨ་ནི་གྱངས་ཁ་འདི་ཨིན་ཟེར་ཞུ་དོ་ལགས་སོ།